ཨོ་ཀེ། ཨ་ནི་བྱམས་པའི་དབྱངས་ཀྱི་སྨོན་ལམ། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་ཁོག་པའི་སྣང་བ་སྩལ་དུ་གསོལ། ད་ཁྱེད་རང་ཚོ་དེ་ཚུགས་པོ་བྱས་པས་ན་དེ་རེ་ཀོཌ་དེ་ཡིན་ད། དེ་ནས་ང་ཚོ་ཁ་སང་འདི་ཀློག་པ་ཡིན་པ། ད་ཁ་སང་ང་ཚོ་ག་རེ་བྱས་པ་ཡིན་ཟེར་ན། ད་ཁྱེད་རང་ཚོ་ད་ལྟ་ལོ་ཆུང་ཆུང་རེད་པ། ལོ་ཆུང་ཆུང་རེད་པ། ད་ལྟ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་གི་ཡོད་རེད་པ། སྔོན་མ་ཡིན་ན་རེད་པ། སྔོན་མ་སྔོན་མ་ཡིན་ན་བོད་ལ་ཡིན་ན་ད་ལྟ་ཆེ་ཆུང་མོ་ཞིག་ཡོད་པ་ཡིན་ན་སྒལ་པ་ལ་ཕུར་བུ་འཁྱེར་ནས་དྷརྨ་ནཱ་ནི་པོ་ཀེ་ར་ལས་ཀ་བྱེད་དགོས་ཀྱི་ཡོད། काम गर्नु पर्थ्यो पहिला पहिला। ལས་ཀ་བྱེད་དགོས་ཀྱི་ཡོད། སྔོན་མ་ཡིན་ན་पहिला को कुरा गर्ने हो भने चाहिँ རྒྱབ་ལ་ཕྲུ་གུ་འཁྱེར་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་མ་མཉམ་དུ་ཨ་མ་དང་འདྲ་འདྲ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད་དེང་སང་ཕྲུ་གུ་ལོ་18ནས་ཆུང་ང་ལོ་18ལས་ཆུང་ང་ལ་ལས་ཀ་བྱེད་བཅུག་ན་འགྲིག་གི་རེད་པས། འགྲིག་མ་རེད། ག་རེ་བྱས་ནས་འགྲིག་གི་མ་རེད། ཁོ་ཚོ་ཤེས་ཀྱི་རེད། ག་རེ་བྱས་ནས་ཕྲུ་གུ་ཆུང་ཆུང་ཚོ་ལས་ཀ་བྱེད་བཅུག་ན་ག་རེ་བྱས་ནས་འགྲིག་གི་ཡོད་མ་རེད། སློབ་སྦྱོང་སྤྲད་ཡག་ག་རེ་ཟེར་ན་ཁོ་ཚོ་ལ་སློབ་སྦྱོང་བྱེད་ཡག་གི་དུས་ཚོད་སྤྲད་དགོས་རེད་པ། དེ་སོང་ཙང་ཕྲུ་གུ་ཆུང་ཆུང་ལ་ལས་ཀ་བྱེད་བཅུག་ཆོག་གི་ཡོད་མ་རེད། ད་སྔོན་མ་ཡིན་ན་རེད་པ། འདི་འདྲའི་ཁ་ས་ཆུ་མིག་ལ་ཆུ་ལེན་ག་འགྲོ་དགོས། ཁྱེད་རང་ཚོ་དེང་སང་ཆུ་ལེན་ག་འགྲོ་དགོས་རེད་པས། འགྲོ་དགོས་མ་རེད་པ། ནང་ལ་ཆུ་ཡོང་གི་ཡོད་རེད་པ། धारामा पानी लिनु जानु पर्थ्यो। ད་དེང་སང་འགྲོ་དགོས་མ་རེད་པ། ད་ལས་ཀ་ཡོད་མ་རེད། ཨ་ནི་སློབ་སྦྱོང་མ་བྱས་ན་ཨ་ནི་ག་རེ་བྱེད་གས། ལས་ཀ་ཡང་མ་ཤེས། སློབ་སྦྱོང་ཡང་མ་ཤེས། འདི་འདྲ་བྱས་ནས་ཨ་ནི་འདི་འདྲ་སེ་ཆེན་པོ་ཆགས་ནས་རྒན་གོག་ཆགས་ཀྱི་རེད། ཨ་ནི་ཤི་བསྡད་ཀྱི་རེད། དེ་སོང་ཙང་སློབ་སྦྱོང་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད་ལབ་པ་རེད། སློབ་སྦྱོང་ཡག་པོ་ཡོང་ཡག་གི་ཆེད་དུ་ཡིན་གཅིག་མིན་གཅིག་དེབ་ཀློག་དགོས་རེད་ལབ་དགོས། དེབ་འདི་ཡང་བློ་འཛིན་བྱས་ནས་མེ་མོ་རའིཛ་བྱས་ན་འགྲིག་གི་ཡོད་མ་རེད། དོན་དག་ཧ་གོ་དགོས་རེད། ད་ད་ལྟ་ང་ཚོ་འདི་ཀློག་ཡག་གི་སྒྲུང་འདི་The Last Lesson ཟེར་ཡག་འདི་ག་རེ་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ན། སློབ་སྦྱོང་གལ་ཆེན་པོ་ཡིན་པའི་སྐོར་ལ། སོ་སོའི་སྐད་གལ་ཆེན་པོ་ཡིན་པའི་སྐོར་ལ་འགྲེལ་བཤད་རྒྱག་དགོས། ཁོ་རང་གི་སྒྲུང་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་ཁ་སང་ང་ཚོ་སྒྲུང་འདི་དགེ་རྒན་འདི་གི་མིང་ག་རེ། དགེ་རྒན་གྱི་མིང་ག་རེ། ཧེ་མེལ། ཧེ་མེལ་རེད་པ། ཨ་ནི་སློབ་ཕྲུག་དེ་སློབ་གྲྭ་ལ་སྔ་པོ་ཕྱིན་པ་རེད། ཕྱི་པོ་ཕྱིན་པ་རེད། ཕྱི་པོ་ཕྱིན་པ་རེད་པ། ཨ་ནི་ཕྱིན་པའི་སྐབས་ལ་ཁོ་རང་བཞད་ཀྱིན་བཞད་ཀྱིན་འགྲོ་ལ་དེ་བཞད་ཀྱིན་བཞད་ཀྱིན་འགྲོ་གི་ཡོད་རེད་པ། ག་རེ་བྱས་ནས་བཞད་ཀྱི་ཡོད་རེད། རྒན་ལགས་ཀྱིས་བཀའ་བཀྱོན་བཏང་གི་རེད། རྒན་ལགས་ཀྱིས་བཀའ་བཀྱོན་བཏང་གི་རེད་བསམ་ནས་ཨ་ནི་ཁོ་རང་བཞད་ཀྱིན་བཞད་ཀྱིན་འགྲོ་གི་ཡོད་རེད། ད་འདི་ག་པར་བྱུང་བ་རེད་ཟེར་ན། कहाँ भएको भन्दाखेरि སྔོན་མ་འཇར་མ་ནི་གིས་ཧྥ་རན་སི་ཟེར་བའི་སྐབས་ལ། ཧྥ་རན་སི་ཟེར་བའི་སྐབས་ལ། ཨ་ནི་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་དག་ཅིག་ལ་ཟེར་བའི་སྐབས་ལ་དང་པོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐད་དེ་མེད་པ་བཟོ་གི་ཡོད་རེད། भाषा नष्ट गर्छ। དང་པོ་སྐད་དེ་མེད་པ་བཟོ་གི་ཡོད་རེད་ཟེར་ན། to destroy། སྐད་མེད་པ་བཟོ་གི་ཡོད་རེད། ད་ང་ཚོ་ག་པར་སླེབས་སོང་ཁ་སང་། ཨོ་ཡ། ལའིན་གསུམ་པ། ཨ་ནི་ཚོད་མ་ལ་ཀློག་ད། ལན་ཡིག་འདི་ཚིག་ཀྱང་འདེབས་མི་ཤེས་པས། སློབ་གྲྭར་མ་ཕྱིན་པར་ཕྱི་རོལ་དུ་ཕྱེད་ཙམ་ལ་འགྲོ་སྙམ། ཨོ་ཡ། འགྲིག་སོང་། ད་ང་ས་ངས་ཁ་ས་ང་ཚང་མ་ལ་ང་ས་ངས་ཟེར་ན་ག་རེ། ང་ས་ངས་ཁ་ས་ར་ས་ལ་ང་ས་ངས་ཟེར་ན་ག་རེ། ང་རང་སོ་སོ། ང་ས་ངས་ཟེར་ན་ང་ཟེར་ན་म། ཨ་ནི་ས་དེ་ལས་मैले། ངས། བྲིས་དང་ཁྱེད་རང་ཚོ་འགྲིག་ནོ་ས། ང་ས་ངས་ཟེར་ན་མ་ཡིག་རེད། ངས། དྲིས་ལན། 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 དྲི་བ། དྲི་བ་ཟེར་ན་ག་རེ། དྲི་བ་ཟེར་ན་ཀོ་ཤན་རེད། ལན་ཟེར་ན། ཨན་སར། དྲིས་ལན་ཟེར་ན་ཀོ་ཤན་ཨན་སར། དྲིས་ཟེར་ན་ཀོ་ཤན་དྲི་བ། ལན་ཟེར་ན་ཨན་སར། དྲིས་ལན། ཡིག་ལན། ཁ་ས། དྲིས་ལན། ཡིག་འབྲུ་གཅིག་ཡིག་འབྲུ་གཅིག་ཡིག་འབྲུ་གཅིག་ཟེར་ན། ཡིག་འབྲུ་གཅིག་ཟེར་ན་ག་རེ། ཨ་ནི། ཡིག་ཟེར་ན་ཡི་གེ་རེད་པ། ཡི་གེ་ཟེར་ན་ལེ་ཊར། འབྲུ་ཟེར་ན་ད་ན་རེད། གཅིག་ཟེར་ན་ཨེག་ད་ན་སབ་ད་ནེ་པ་ལི་ལ་ལབ་དགོས་པ་རེད་ད། ཡིག་འབྲུ་གཅིག་ཟེར་ན། One word. ཡིག་ཟེར་ན་ཡི་གེ་ཨག་ཤར། གཅིག་ཟེར་ན། One. ཡིག་འབྲུ་གཅིག་ཟེར་ན་ one word. ཨོ་མ། ཡིག་འབྲུ་གཅིག་ཡིག་འབྲུ་གཅིག་ར་ས་ལ་རྐྱང་ཟེར་ན་ག་རེ། རྐྱང་ཟེར་ན་ག་རེ། མཇུག་དེ་ཡང་། ཁ་ཚ་ཚ་བ་ལ་རྐྱང་ཟེར་ན་ག་རེ། རྐྱང་དང་ཡང་གཅིག་པ་རེད། རྐྱང་དང་ཡང་གཅིག་པ་རེད། སྒྲོལ་མ་ལ། རྐྱང་ཟེར་ན་ག་རེ། དེ་རྐྱང་། རྐྱང་ཟེར་ན་ག་རེ། རྐྱང་ཟེར་ན་ག་རེ། ཡིག་འབྲུ་གཅིག་རྐྱང་། རྐྱང་ཟེར་ན་ག་རེ། ཡིག་འབྲུ་དེ་ཡང་། རྐྱང་ཟེར་ན་ག་རེ། ཡིག་འབྲུ་གཅིག་ཨེག་སབ་ད། རྐྱང་ཟེར་ན་པ་ནི། Also. བྲིས་ད། Even. Also. T double O too གཅིག་པ་རེད། T double O too. Also. As well. ནེ་པ་ལི་ལ་པ་ནི། T double O too. Also. T W O མ་རེད། T double O. Double O. Also. Even. རྐྱང་དང་ཡང་། རྐྱང་དང་ཡང་ཟེར་ན། རྐྱང་དང་ཡང་ཟེར་ན། Even, also, too. I too am Tibetan. ག་འདྲ་ལབ་དགོས་རེད། ང་ཡང་བོད་པ་ཡིན། ནེ་པ་ལི་ལ་རྐྱང་དང་ཡང་ཟེར་ན་པ་ནི་རེད། ཨེག་སབ་ད་པ་ནི། འ་འོག་ད་འགྲེང་བུ་འདེ་བ་ས་འདེབས་ཟེར་ན། ལན་འདེབས་ཟེར་ན་ལན་རྒྱབ་རེད། ལན་རྒྱབ་ཟེར་ན། ལན་རྒྱབ་མ་ཤེས། ལན་རྒྱབ་ཟེར་ན་ to answer. དྲི་བ་དེ་ལན་རྒྱབ། ད་ཟེར་རེད། འ་འོག་ད་འགྲེང་བུ་འདེ་བ་ས་འདེབས་ཟེར་ན། ལན་རྒྱབ་རེད། ལན་རྒྱབ་ཟེར་ན་ to answer. ངས་དྲིས་ལན་ཡིག་འབྲུ་གཅིག་ཀྱང་འདེབས་མི་ཤེས། མི་ཤེས། མི་ཤེས་ཟེར་ན་ཧ་མ་གོ་བ། ཨ་ནི། जवाब दिनु नआउनु कि त नजान्नु। མི་ཤེས་ཟེར་ན་ not to know. མི་ཤེས་ཟེར་ན་ not to know. ད་ནེ་པ་ལི་ལ་འདི་འདྲ་ལབ་ཀྱི་རེད་པ། मलाई मोमो बनाउनु आउँदैन ལབ་ཀྱི་རེད་པ། ཨ་ནི་ང་མོག་མོག་བཟོ་ཤེས་ཀྱི་མེད། आउँदैन मलाई. སློབ་གྲྭར་ཟེར་ན་ག་རེ། སློབ་གྲྭར། སློབ་གྲྭར། ཨ་ནི་ར་དེ་ག་རེ། སློབ་གྲྭར་ཟེར་ན་ག་རེ། ར་དེ་ག་རེ། སློབ་གྲྭ་ལ། སློབ་གྲྭར་ཟེར་ན་སློབ་གྲྭ་ལ། སློབ་གྲྭ་ལ། འོ་མ་དེ་ད། སློབ་གྲྭ་རེད་བ། སློབ་གྲྭ་གི་ས་ལ་ཏ་ལ་ན་རོ་སློབ་པ་སློབ། ག་ལ་ཏ་གྲྭ་དེ་ག་རེ། སློབ་གྲྭ་ཟེར་ན། སྐུལ། ཨ་ནི་འདི་མཉམ་དུ་ར་དེ་བྱས་ན་ག་རེ། སློབ་གྲྭ་ལ། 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 སློབ་གྲྭར་ཟེར་ན་སློབ་གྲྭ་ལ། ད་ཡིན་ང་ཚོས་ག་འདྲས་ལབ་པས། ས་སུ་ག་འདྲས་ལབ་པས། ས་སུ་ག་བ་ད་ཐ་དུ། ང་ད་ན་མ་ར་ལ་དུ། ས་སུ་ག་བ་ད་ཐ་དུ། ང་ད་ན་མ་ར་ལ་དུ། དེ་ག་རེ་ལབ་ཀྱི་ཡོད་རེད། ས་སུ་ག་བ་ད་ཐ་དུ་ང་ད་ན་མ་ར་ལ་དུ་ཟེར་ན་ག་རེ་ལབ་ཀྱི་ཡོད་རེད། འཛིན་གྲྭ་ག་ཚོད་རེད་ཁྱེད་རང་། དྲུག་པ། ས་སུ་ག་བ་ད་ཐ་དུ་ང་ད་ན་མ་ར་ལ་དུ་འདི་ག་རེ་ལབ་ཀྱི་ཡོད་རེད། ས་སུ་ག་བ་ད་ཐ་དུ་ང་ད་ན་མ་ར་ལ་དུ་འདི་ག་རེ་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། ལ་གི་དོན་དག་ཨོ། ས་སུ་ག་བ་ད་ཐ་དུ་ང་ད་ན་མ་ར་ལ་དུ་ཟེར་ན། ད་ས་སུ་ལབ་རེད། ས་སུ་ཟེར་ན། ས་ཕིག་སི་རྗེས་འཇུག་ས་ཡིན་ན། at ས་ཞབས་ཀྱུ་སུ། as ས་སུ་ག་བ་ད་ཐ་དུ་ང་ད་ན་མ་ར་ལ་དུ། འདི་ Literary Tibetan གི་གྷ་ར་མར་རེད། ད་ང་ཚོས་ས་ཕིག་སི་ས་ཡིན་ན། ཨ་ནི་ས་ཞབས་ཀྱུ་སུ་ལ་དཔེར་ན། བཀྲ་ཤིས་བདེ་ལེགས། ད་དཔེ་ཆ་ཀློག་པའི་སྐབས་ལ། ཚགས་པར་ཀློག་པའི་སྐབས་ལ། དེབ་ཀློག་པའི་སྐབས་ལ། དེ་འདྲ་བྲིས་ཡོད་རེད་ད། ས་ཕིག་སི་ས། རྗེས་འཇུག་ས་ཡོད་པའི་ཡི་གེ་ག་རེ་ཡོད་རེད། ཚིག་ག་རེ་ཡོད་རེད། རྗེས་འཇུག་རྗེས་འཇུག་ས། ས་ཕིག་སི་ས། ག་རེ་ཡོད་རེད། མཐུད། ག་འདྲ་ས། མཐུད་པ། རེད། ས་ཡོད་ད་ཡིན་ན་འདི་འགྲིག་ཡོད་མ་རེད། ད་འདི་ག་རེ་བོར་ཟེར་ན། ས་ཕིག་སི་ས་ཡོད་ན། Right. སུ། ས་སུ། ས་ཕིག་སི་ག། བ། ད་ཐ། དུ། ང་། ང་ད། ན་མ། ར་ལ། དུ། ཨ་ནི། འ་དང་མཐའ་མེད། འ་དང་མཐའ་མེད་ཟེར་ན། འ་དང་མཐའ་མེད་ཟེར་ན་ཁྱེད་རང་། འ་དང་མཐའ་མེད་ཟེར་ན་ག་ལ་དགོས་རེད། ཨོ་ཀེ། ཁྱེད་རང་། འ་དང་མཐའ་མེད་ཟེར་ན་ག་རེ། མཐའ་མེད་རྒྱུ་ཟེར་ན། ག་རེ། ཨོ་ཏག་ཏག་རེད། འ་དང་མཐའ་མེད། འ་དང་མཐའ་མེད་ཟེར་ན། རྗེས་འཇུག་འ་ཡིན་ན། འ། ཨ་ནི། པ་ལ་སི་ཁ་ས། and མཐའ་མེད་ཟེར་ན་ས་ཕིག་སི་ལེས། ཨོ་མ་དེ་ད། ད། ས་སུ། ས་གི་རྗེས་ལ་སུ། ས་ཀོ་བ་ཆ་རི་སུ། ས་སུ། After ག and བ། ག་བ་ད་ཐ་དུ། And after suffix ང་ད་ན་མ་ར་ལ་དུ། ཨ་ནི། With suffix འ and suffixless takes ར་ ཨོ་རུ། ཟེར་ན་འདི་ག་རེ་ལས་ཀ་བྱེད་ཀྱི་ཡོད་ཟེར་ན། Literary Tibetan ལ་འདི་འདྲས་བྲིས་ཀྱི་ཡོད། འདི་རུལ་རེད། འདི་སྒྲིག་གཞི་རེད། ཡིན་ན་ཡང་ང་ཚོ་སྐད་ཆ་བཤད་པའི་སྐབས་ལ་འདི་ཚོ་ག་རེ་རེད་ཟེར་ན། འདི་ཚང་མ་ལ་རེད་ལ། At 3 o'clock on Monday to Darjeeling. འདི་ནེ་པ་ལི་ལ་མ་རེད། མ་མ་མ་མ། So रुलले के बताउँदैछ ग्रामरले, लिटरेरी टिबेटन ग्रामरमा चाहिँ साको पछाडि सु, as, in, at, on, to. After suffix ག and བ། རྗེས་འཇུག་ག་དང་བ་གི་རྗེས་ལ་ཏ་ཞབས་ཀྱུ་ཏུ། ཏུ་འདི་ག་རེ། ལ་རེད། འདི་ལ་རེད། ས་སུ་ག་བ་ར་མཐར་ཏུ། ང་ད་ན་མ་ར་ལ་རུ། བཀྲ་ཤིས་བདེ་ལེགས། ཕེབས་ཤོག། ད་འ་དང་མཐའ་མེད། འ་དང་མཐའ་མེད་ར་དང་རུ་ལ། ད་སློབ་གྲྭ་ཟེར་ན། སློབ་གྲྭ་ལ་རྗེས་འཇུག་འདུག་གས། སློབ་གྲྭ་ལ་རྗེས་འཇུག་འདུག་གས། མི་འདུག། Is there a suffix to ག་ར་བཏགས་གྲ། Suffix ཟེར་ན་ག་རེ། ཚ་བ་ལ suffix། Suffix. यो मातृमूलले एड गरेको हो यो। དེ་མ་རེད། ཁྱེད་རང་མ་suffix ཟེར་ན་ག་རེ། Suffix ཟེར་ན། Suffix ཟེར་ན་དཔེར་ན་ག། ཨ་ནི་suffix ས་བན་ཚེ་ག་ར་གར། ག་ར་གར suffix छ। यदि यसको पछाडि केही पनि छैन भने चाहिँ you can add र, as, to, at, on, in. སློབ་གྲྭ་ལ། ད་སློབ་གྲྭ་ཟེར་ན། སློབ་གྲྭ་ཟེར་ན་ག་ར་བཏགས་གྲ་ལ་རྗེས་འཇུག་ཡོད་པ། यसको पछाडि केही पनि छैन, त्यसैले गर्दाखेरि ལ་यससँगै जोडिदिन्छ। སློབ་གྲྭ། ད་དཔེར་ན། I went to Nepal. Okay, ཁྱེད་རང་། I went to Nepal. I went to. ན་ན། ནེ་པཱལ་ལ་གི་པ་བ་ཡུལ། བ་ཡུལ། བ་ཡུལ་ལ་ཡོང་། ཅན་དུ་ཡོང་། ཕྱིན། ཡོང་ཕྱིན། གི་གི་ཡོད། ཨ་ནི། ཚེ་མ། I went to Nepal. ང་བལ་ཡུལ་ལ་ཕྱིན་པ་ཡིན། ང་བལ་ཡུལ་ལ། I went ཕྱིན། I went ཕྱིན་པ་ཡིན། ཕྱིན་པ་ཡིན། ང་བལ་ཡུལ་ལ་ཕྱིན་པ་ཡིན་རེད་པ། ད་འདི་སུ་ར་རུ་ཏུ་འདི་གི་ག་རེ་ལས་ཀ་བྱེད་ཀྱི་ཟེར་ན་ལ་གི་ལས་ཀ་བྱེད་ཀྱི་ཡོད་རེད། So བལ་ཡུལ། བལ་ཡུལ་ཟེར་ན་ག་རེ། བ་ལ་བལ། ཡ་ཞབས་ཀྱུ་ཡུ་ལ་ཡུལ། བལ་ཡུལ། ད་to ལབ་དགོས་རེད་པ། To། To འདི་ག་རེ་ལབ་དགོས་རེད་ད། རྗེས་འཇུག་ག་རེ། ལ་རེད་པ། ལ་ཡིན་ན་ང་ད་ན་མ་ར་ལ་དུ། So in literary Tibetan you write བལ་ཡུལ་དུ་ཕྱིན། ཕྱིན་པ་ཡིན། དཀའ་ལས་ཁག་པོ་འདུག་ལས་སླ་པོ་འདུག་ལས་སླ་པོ་འདུག་ག་ད་ཁྱེད་རང་ཚོ་འདི་བློ་འཛིན་བྱས་པ། ས་སུ་ག་བ་ར་མཐར་ཏུ། ང་ད་ན་མ་ར་ལ་དུ། འདི་སུ་ཏུ་དུ་ར་རུ་འདི་ག་རེ། ལ་རེད། ཚང་མ་ལ་རེད། བལ་ཡུལ་ལ་ཕྱིན་པ་ཡིན། རྗེས་འཇུག་ལ་རེད། དེ་ལ་རུལ་ག་རེ་ལབ་ཟེར་ན་ང་ད་ན་མ་ར་ལ་at ད་ཞབས་ཀྱུ་དུ། བལ་ཡུལ། དུ་ཕྱིན་པ་ཡིན། ལ་བྱས། རྗེས་འཇུག་ས་གི་རྗེས་ལ་སུ་ལབ་དགོས་རེད་ལབ། ལ་གི་ཚབ་ལ་instead ལ། ལ་དགོས་པ་དེ་མ། ས་གི་རྗེས་ལ་ས་ཞབས་ཀྱུ་སུ། ག་དང་བ་གི་རྗེས་ལ་ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ་དེ་ག་རེ་ལ། ང་ད་ན་མ་ར་ལ་དུ། དུ་དེ་ག་རེ་ལ་རེད། འདི་ཡང་ཨ་ནི་འ་དང་མཐའ་མེད་ར་དང་རུ། ད་རྗེས་འཇུག་འ་ཡོད་པ་ག་རེ་ཡོད་རེད། རྗེས་འཇུག་འ་ཡོད་པ་ག་རེ་ཡོད། རྗེས་འཇུག་འ་ཡོད་པ་ག་རེ་ཡོད་རེད། ཚིག་གཅིག་དྲན་གྱི་འདུག་གས། བྱམས་པོ་ལ་པོ། པ་ན་རོ་པོ་རེད་པ། རྗེས་འཇུག་འ། དཔེར་ན། མ་འོ་ཐ་མཐའ་རེད། དཔེར་ན། འདི་རེད་པ། ད་འདི་སྒྲིག་གཞི་འདི་ག་ལ་བོར་ཟེར་ན། འ་དང་མཐའ་མེད་ར་དང་རུ། གལ་སྲིད་suffix འ་ཡིན་ན། suffix འ་ཡིན་ན། དཔེར་ན། འདི་ག་རེ། ན་མ་ནམ། མ་འོ་ཁ་འ་མཁའ། ནམ་མཁའ་ཟེར་ན་ག་རེ། Sky། ཨ་ནི་flew in the sky། ཨ་ནི་ནམ་མཁའ་in ག་འདྲ་ལབ་དགོས་རེད། ནམ་མཁའ་ནམ་ཨེ། ནམ་མཁའ་ཨེ། ནམ་མཁའ། ནམ་མཁའ་ལ། ནམ་མཁའ། ནམ་མཁའ་ལ། ག་རེ་ལབ་དགོས་རེད། ནམ་མཁའ་རུ། ནམ་མཁའ་རུ། After འ, add ར་ཞབས་ཀྱུ་རུ། So ནམ་མཁའ་རུ། In the sky. ནམ་མཁའ་རུ། ཕ་ཞབས་ཀྱུ་ཕུ་ར་འཕུར། ནམ་མཁའ་རུ་འཕུར། ད་དཔེ་ཆ་ཀློག་པའི་སྐབས་ལ་grammar འདི་རེད། ར་ཞབས་ཀྱུ་རུ་འདི་ག་རེ། ལ་རེད། ནེ་པ་ལི་ལ་ག་རེ། མ། आकाशमा उड्यो। ས་སུ་ཟེར་ན་རྗེས་འཇུག་ས་ཡིན་ན་འདི་གི་རྗེས་ལ་ས་ཞབས་ཀྱུ་སུ། སུ་འདི་ག་རེ་ཟེར་ན་ལ་རེད་ལབ་རེད་ལ། རྗེས་འཇུག་ག་དང་བ་གི་རྗེས་ལ་ཏུ། ཏུ་འདི་ག་རེ་གི་ལས་ཀ་བྱེད་ཀྱི་ཡོད་རེད། ལ། ང་ད་ན་མ་ར་ལ་དུ། དུ་འདི་ག་རེ་ལས་ཀ་བྱེད་ཀྱི་ཡོད་རེད། ལ། འདི་ཚང་མ་ལ་རེད་ལབ་རེད། ད་གལ་སྲིད་ད་རྗེས་འཇུག་མེད་ན་ཡང་ན་རྗེས་འཇུག་འ་ཡིན་ན་ཨ་ནི་ར་འོ་རུ། ད་དཔེར་ན་ག་རེ་ཟ། ད་ས་ལ་བཏགས་སླ། ལ་ན་རོ་ལོ། བ་སློབ། ག་ར་བཏགས་གྲ། ད་སློབ་གྲྭ་ལབ་རེད་པ། སློབ་གྲྭ་ཟེར་ན་གྲྭ་ལ་suffix འདུག་གས། གྲྭ་ལ་suffix འདུག་གས། ཚང་མ་ལ་suffix འདུག་གས། ག་རེ་suffix ག་རེ། ལ། ར་ད། ར་བ་ས། འདི་suffix མ་རེད། suffix ཟེར་ན་यसकै पछाडि बिन्दु। यसरी दुईटा सँगै आयो भने चाहिँ यो पछाडिको चाहिँ་suffix। ད་ས་ལ་བཏགས་སླ། ལ་ན་རོ་ལོ། བ་སློབ། ག་ར་བཏགས་གྲ། སློབ་གྲྭ། ད་to the school, to the school literary Tibetan ལ་ཡི་གེ་ལ་ག་འདྲ་ལབ་དགོས་རེད། སློབ་གྲྭ་ག་ལབ་དགོས་རེད། སློབ་གྲྭ་དུ། ག་ལབ་དགོས་རེད། ཡར་ལངས་དང་། ག་ལབ་དགོས་རེད། སློབ་གྲྭ་དུ། ཁྱེད་ག་ལབ་དགོས་རེད། ཡར་ལངས་དང་། ག་ལབ་དགོས་རེད། ག་རེ་བྱས་ནས་རུ་ལབ་དགོས་རེད། ག་རེ་བྱས་ནས་རུ་ལབ་དགོས་རེད། ག་རེ། ག་ལབ་རེད། སློབ་གྲྭ་ཨ་ནི་ག་ལབ་རེད། To the school ག་རེ་ལབ་རེད། སློབ་གྲྭ་ཏུ་ས། ཨོ་ཀེ། ཨ་ནི་ཁྱེད་རང་ག་རེ་བྱས་ཏེ་རུ་ལབ་པ་རེད། ཨོ། སློབ་གྲྭ། སློབ་གྲྭ་འདི་ལ་རྗེས་འཇུག་མི་འདུག་འ་དང་མཐའ་མེད་ར་དང་རུ་ལབ་རེད། སློབ་གྲྭ། ཨོ་ཀེ། མ་དེ་དང་། ཨ་ནི་སློབ་གྲྭ་ར་ཞབས་ཀྱུ་རུ་ལབ་ནས་འགྲིག་གི་རེད། ཡང་ན། སློབ་གྲྭར་ལབ་ན་ཡང་འགྲིག་གི་རེད། སློབ་གྲྭ་རུ་ལབ་ན་ཡང་འགྲིག་གི་རེད་ལབ་རེད། སློབ་གྲྭ། ཨ་ནི་ར་ཞབས་ཀྱུ་རུ། འདི་ལབ་ནས་འགྲིག་གི་རེད་ལབ་རེད། དེ་ལ་འ་དང་མཐའ་མེད་ར་དང་རུ། ར། Either you add ར to ག་ར་བཏགས་གྲ or you write ར་ཞབས་ཀྱུ་རུ separately. སློབ་གྲྭར། ཁྱེད་རང་ཚོས་བོད་ཡིག་བྲིས་པའི་སྐབས་ལ་སློབ་གྲྭ་ལ་ལབ་དགོས་བྱུང་ན། སློབ་གྲྭར། ག་ར་བཏགས་གྲ་ར་གྲྭར་བྲིས་ནས་འགྲིག་གི་རེད། སློབ་གྲྭ་ར་ཞབས་ཀྱུ་རུ་བྲིས་ནས་འགྲིག་གི་རེད་ལབ་རེད། ཧ་གོ་སོང་ངས། ས་སུ་ག་བ་དྲག་མཐར་ཏུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ད་དེ་སློབ་གྲྭར་ཟེར་ན་སློབ་གྲྭ་ལ་རེད། ག་པར་སླེབས་སོང་ད་ང་ཚོ། སློབ་གྲྭར་མ་ཕྱིན་པར། སློབ་གྲྭ་མ་འགྲོ་ནི། སློབ་གྲྭར་མ་ཕྱིན་པར་ཟེར་ན། སློབ་གྲྭར་མ་ཕྱིན་པར། མ་verb པ་ར་པར། སློབ་གྲྭར་མ་ཕྱིན་པར་ཟེར་ན། སློབ་གྲྭར་མ་འགྲོ་ནི། རེད། ནེ་པ་ལི་ལ་སློབ་གྲྭ་ལ་མ་ཕྱིན་པར་ཟེར་ན། སི་ཀུལ་མ་ན་གོ་ཡི་ཀ་ན། མ་ཕྱིན་པར་ན་གོ་ཡི་ཀ་ན། ན་བ་ནི་ཀ་ན། ན་སུ་ནི་ཀ་ན། Negative verb པ་ར་པར། སི་ཀུལ་ན་གོ་ཡི་ཀ་ན། སློབ་གྲྭར་མ་ཕྱིན་པར། སློབ་གྲྭར་མ་ཕྱིན་པར། ཕྱི་རོལ་དུ། ཕྱི་རོལ་དུ། ཕྱི་ལོགས། ཕྱི་ལོགས། ཕྱི་རོལ་དུ་ཟེར་ན་ཕྱི་ལོགས་ལ། ཕྱི་ལོགས་ལ་ཟེར་ན་outside། बाहिर། ན་གོ་ཡི། ན་གོ་ཡི་ཀ་ན་बाहिर། ཁྱེད་རང་གི་དེབ་ག་པར། དེབ་ག་པར། དེབ། སློབ་དེབ། ཨོ། སློབ་དེབ་ཕར་ནང་རང་ཐོན་མ་རེད། ཨ་ནི། ཁྱེད་རང་གི་སློབ་དེབ་ཁྱེར་འདུག་བ། ཁྱེད་རང་གི་སློབ་དེབ། སློབ་དེབ་ག་པར། གསར་པ་མ་རེད། གསར་རེད། ཉི་མ་ད་ལོ་ཡོད་མ་རེད་གི་ད། ང་མོ་ལ་མཐོང་མྱོང་། ཟླ་ཉིན་མ་ཡོང་པ་རེད་པས། དང་པོ་དེ་རེད། དང་པོ་དེ། ཁྱེད་རང་དེབ་རག་ཡོད་མ་རེད་པ། ཁྱེད་རང་གི་དེབ་ཡོད་པས། ཨ་ནི་ཁྱེད་རང་གི་དེབ། ཨ་ནི་ཁྱེད་རང་གཉིས་དེབ་ག་པར། ཁྱེད་རང་གཉིས་མཉམ་དུ་རེད་པས། ཨ་ལེ། དེ་ནས་ག་པར་སླེབས་སོང་། ད་ཕྱི་རོལ་དུ་ལ་སོང་ང་། ཕྱི་རོལ་དུ་འདི་ཏ་ཞབས་ཀྱུ་ཏུ། ར་ན་རོ་རོ་ལ་རོལ་ལ་སོང་ང་། ཕྱི་རོལ། ས་སུ་ག་བ་དྲག་མཐར་དུ། ང་ད་ན་མ་ར་ལ་དུ། ཕྱི་རོལ་དུ་རེད། ཕྱི་རོལ་དུ། ཟེར་ན་outside། Technically बाहिर मा। ཕྱི་རོལ་དུ། ཕྱི་རོལ་དུ། རྩེ། རྩེ་ཟེར་ན་ག་རེ། ཁྱེད་རང་། རྩེད་མོ་རྩེ་བ། རྩེ་ཟེར་ན་to play། རྩེད་མོ་རྩེ། རྩེ་ཟེར་ན་to play། འཆམ། འའོ་ཆ་མ་འཆམ། འཆམ་འདི་ག་རེ་ཁྱེད་རང་། འཆམ་འཆམ་ལ་འགྲོ་བ། འཆམ་ཟེར་ན་འགྲུལ་ནུ། ཁེལ་ནུ་ཀི་ཏ་འགྲུལ་ནུ། འཆམ་ཟེར་ན་འཆམ་འཆམ་ལ་འགྲོ་བ། འཆམ་འཆམ་ལ་འགྲོ་ཟེར་ན་ཨིན་ཇི་སྐད་ལ་ག་ལབ་དགོས་རེད། Outside. ག་ས། To go outside. ཨ་ནི། ནེ་པ་ལི་ལ་འགྲུལ་ནུ་རེད། ཨིན་ཇི་སྐད་ལ་to stroll, to wander, to wander in the market, to roam. འཆམ་གྱི་དོན་དག་ག་རེ་ཁྱེད་རང་ཨིན་ཇི་ལ་བྲིས་ད། འཆམ་ཟེར་ན་to roam, to wander.